ཧེ་ལོ། ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ད་ལྟ་ངས་པར་རིས་བཏང་བཞིན་ཡོད། ད་དེ་གཙོ་བོ་ད་ལྟ་ཉེ་ཆར་ཇ་པན་གྱི་གསར་འགོད་ལྷན་ཁང་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་བཅར་འདྲི་ཅིག་ཞུས་རེད། དེའི་སྐབས་སུ་རྒྱལ་བ་རིན་པོ་ཆེ་གི་བཀའ་ལན་ལ་ནི་རྒྱལ་བ་རིན་པོ་ཆེ་མུ་མཐུད་ནས་རྒྱ་གར་ནང་དུ་བཞུགས་ཡས་ཀྱི་འདོད་པ་རང་ཡོད་ཟེར་བའི་ཞི་བདེའི་བག་ཕེབས་བྱས། ནི་རྒྱ་གར་དེ་ད་འཛམ་བུ་གླིང་གི་ཆོས་བརྒྱུད་ཚང་མའི་གི་ཞི་བདེའི་བསྟི་གནས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ཁྱེད་ཚང་གིས་ད་རྒྱ་གར་རང་ལ་བཞུགས་ཡ་ཡིན་ཟེར་ནས་རྒྱ་ནག་ལ་ཏོག་ཙམ་གནས་གཟིགས་ཅིག་ལབ་རོ། ཧུ་ཐེ་སན་གསུངས་སོང་བ། ད་དེ་ཡིན་གྱི་འཇམ་པའི་དབྱངས་ཀྱི་གནས་ཅིག་ཡོད་པ་འདྲ། རྒྱ་ནག་ལ་རྩ་ཆེན་པོ་ཆགས། འདི་ལ་ཏོག་ཙམ་གནས་གཟིགས་ཕེབས་ཀྱི་ཨ་ནི་ད་ག་ལོ་དགོངས་པ་ལ་མ་སོན་ན་དེ་འདྲ་ཡོད་ཟེར་བ། ཨ་ནི་ཞག་དེ་ཞོར་ལ་ཨ་ནི་རྒྱ་ནག་གི་ཞི་ཅིན་ཕིང་གཙོས་པའི་འགོ་ཁྲིད་རྣམ་པ་ཁོ་མཇལ་དགོས་བྱུང་ན། མཇལ་འཕྲད་བྱུང་ན། ཁོ་རང་ཚོ་གིས་དང་བླངས་བྱས་ན་རེད་བ། རྒྱལ་བ་རིན་པོ་ཆེ་མཇལ་ཆོག་ཆོག་ཡིན། གང་ཟེར་ན་ད་ཕྱི་གསལ་ནང་གསལ་རེད་བ། ཁྱེད་ཚང་གིས་དེ་འདྲ་ཡོད་ཟེར་བ། དེའི་མཉམ་དུ་ད་སྔོན་མ་བོད་མ་ཤོར་གོང་ལ་རྒྱལ་བ་རིན་པོ་ཆེ་ཕ་གི་རྒྱ་ནག་ལ་མར། རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་མར་རྒྱ་ནག་ལ་རྒྱུན་རིང་པོ་བཞུགས་རེད་བ། དེའི་སྐབས་སུ་ད་རྒྱ་མི་གི་འགོ་ཁྲིད་ངོ་ཤེས་པ་དེ་འདྲ་ལབ་ར། ད་གྲོགས་པོ་ལ་ནས་ད་དེ་འདྲ་ཁ་ཤས་ཡོད་ཟེར་ན་དེ་ཚོ་ད་མཉམ་དུ་ཡང་མཇལ་འཕྲད་འདྲ་བོ་བྱུང་ན་ནི་ཕེབས་འདོད་པ་ཡོད་ཟེར་དེ་འདྲ་ཞིག་གསུངས་སོང་བ། ནས་ད་དེ་རྗེས་ཡ་གསར་ཁང་ད་ག་རང་རྒྱ་ནག་ད་ཇ་པན་གྱི་གསར་ཁང་གིས་རྒྱ་མི་ལ་སྐད་ཆ་དྲིས་དུས། ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་ག་རེ་གནང་ཡིན་ན་གྲ་སྒྲིག་ཡོད། ད་ནང་བཞིན་སྐུ་ཕྲེང་15་པ་རེད་བ། ཡང་སྲིད་ད་མཇུག་མ་སྐུ་ཕྲེང་15་པ་འཁྲུངས་སྐུ་རེད་བ། དེ་གི་ཁ་ལོ་དོན་དག་ལ་ད་ལྟའི་སྐུ་ཕྲེང་14་པའི་གི་མ་འོངས་མདུན་ལམ་གྱི་ཐོག་ལ་ཏོག་ཙམ་ཁོང་ཚོ་ད་ཁ་ལོ་བཀའ་མོལ་གནང་ཡ་གི་འདོད་པ་རང་ཡོད། ཡིན་ནའི་བོད་དོན་གྱི་ཐོག་ལ་གང་ཡང་བཤད་ཡོང་ཡ་མེད་ལབ་ན། ད་ག་རེ་ང་ཚོའི་གི་ད་ལྟ་བར་དུ་ལོ་70་འཐབ་རྩོད་བྱས་བསྡད་ཡ་དེ། རྒྱལ་བ་རིན་པོ་ཆེ་སྐུ་སྒེར་གཅིག་གི་འཐབ་རྩོད་ཡིན་པའི་བཟོ་འདྲ་བོ་ཞིག་ད་རྒྱ་མི་གི་ངོས་འཛིན་རྒྱུ་ད་རེད་བ། དེ་མ་གཏོགས་བོད་ལ་དེ་ཅིག་རྒྱ་མི་གི་ཁོངས་གཏོགས་ཡིན་ཤག་ཤག་ད་སྔོན་མ་རང་བཙན་རྩོད་ཀྱི་ཡོད་རེད། དེ་ནི་ད་ད་ལྟ་དབུ་མ་ལ་མར་ཕབ་ཡོད་རེད། ད་ད་ལྟ་ཁ་ལོ་ཁྱོན་ནས་བོད་དོན་མེད་པ་ཆགས་ད། འཛམ་བུ་གླིང་གི་སྡིངས་ཆ་ནང་རེད་བ། ད་སྔོན་མ་དང་པོ་ང་ཚོ་རང་བཙན་རྩོད་བསྡད་དུས་དེ་ལ་བབ་པའི་ཁ་བྲལ་བ་ཟེར་ལབ་ནས་ཅིག་ཤུགས་ཆེན་པོ་ཅིག་བཤད་ཀྱི་ཡོད་རེད་བ། ཏཱ་ལའི་ཁ་བྲལ་བ་ཞིག་ཡོད་ན་རེད། ད་བོད་པ་དེ་འདུག་སེ་རེད། ད་དེ་རྗེས་ལ་དབུ་མ་བཤད་བསྡད་དུས་དེ་ནས་དབུ་མ་དེ་ཅིག་བཀའ་མོལ་བྱེད་ཀྱི་ཡོད་མདོག་མདོག་མེད་མདོག་མདོག་བྱས་བྱས་མགོ་སྐོར་བསླུ་བྲིད་ལུང་པ་གང་བཏང་བྱས་རེད་བ། ད་ཁ་ཤས་ཀྱིས་བཤད་ན་ཅིག་རྒྱ་མི་མཉམ་དུ་གྲོས་མོལ་བྱུང་ཡོད་རེད། ཟམ་གདོང་རིན་པོ་ཆེའི་སྐབས་སུ་གྲོས་མོལ་ཚར་ལྔ་དྲུག་བདུན་བྱུང་ཡོད་རེད། ད་དེ་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་བསྡད་པའི་སྐབས་སུ་ང་རང་ཚོ་མགོ་སྐོར་ཐེབས་པ་རེད་མ་གཏོགས། དེའི་སྐབས་སུ་ཅིག་གྲོས་མོལ་བྱས་བྱས། ང་ཚོའི་གི་ཅ་ལག་དེ་ཕར་གོང་ལ་མ་ཟེར་ན་བཅག་བཞག་ད་གོང་བཅག་ནས་རེད་བ། གོང་བཅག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 ་བྱས་མཐའ་མ་རྦད་ལོས་ལ་སོང་ནས་ཉོས་ཡོད་མ་རེད་ད། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་པ་རེད་བ། ད་ད་ལྟ་རྒྱ་མི་གིས་ག་རེ་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་སྐུ་ཕྱྭ་ཡིན་ན་རེད། མ་འོངས་པ་སྐུ་ཕྲེང་15་ཡིན་ན་རེད། དེ་འདྲ་གི་སྒང་ལ་གྲོས་མོལ་བྱེད་དགོས་ན་བྱེད་ཡ་ཡོད། མ་གཏོགས་བོད་དོན་ལ་བཤད་ཡ་མེད་ལབ་ཡོད་རེད་ད། ད་ང་ཚོ་རང་བཙན་གཡུག་ཚར་བ་ངོ་མ་ནས། ད་དེང་སང་རང་བཙན་རྒྱ་མི་མ་ཚད་ང་རང་ཚོ་བོད་པའི་ནང་ལོགས་ལ་ཅིག་རང་བཙན་ཁ་འཁྱེར་མཁན་དེ་ཚོ་ལ། ལོ་རང་བཙན་གྱི་འབད་རྩོལ་བྱས་བྱས་ལས་ཀ་བྱས་བསྡད་མཁན་དེ་ཚོ་ལ་རྒྱ་མི་ལས་ལྷག་བོད་པའི་གི་སྡང་ཟུག་བྱེད་ཀྱི་འདུག་བ། བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་རྦད་དབུ་མ་ཡིན་ལབ་བསྡད་མཁན་དེ་ཚོ་དེ་ནི་རྦད་རང་བཙན་ལྟ་བ་འཁྱེར་མཁན་དང་ཅིག་བོད་རང་དབང་སློབ་ཕྲུག་ཚོགས་པ་རེད། གཞོན་ནུ་རེད། དེ་ཚོ་རྒྱ་མི་གིས་མ་གཏོར་སྔོན་ནས་བོད་པའི་གི་ཕྱག་ལག་བརྐྱངས་བཞག་རེད་བ། དུ་བ་མཛད་གཙོ་རྣམ་པ་རེད། ཡང་དུ་བ་ཅིག་ཁ་ཤས་སེམས་ཤུགས་ཡོད་མདོག་བྱས་བྱས། རང་བཙན་རྩོད་མཁན་ཡ་རྦད་ཁོ་རང་སྡང་ཟུག་རྒྱ་མི་ལས་ལྷག་བྱས་བྱས་བོད་པའི་རེད་བ་གཏོར་བསྡད་ཡོད་རེད། ད་རྒྱ་མི་གིས་རང་བཙན་ད་ཕར་བཞག་དབུ་མ་དེ་ད་ལག་པ་འཆང་གི་མེད་ཟེར་སྐད་ཆ་དེ་སླེབས་ཚར་རེད། ང་ཚོས་དབུ་མ་ལ་ནི་ཞི་བ་ཅིག་ཡོད་མདོག་མདོག་རྒྱ་མཉམ་དུ་གྲོས་མོལ་ཅིག་བྱེད་ཡ་ཡོད་མདོག་མདོག་ད་རྒྱ་མི་གིས་ད་ལྟ་བར་དུ་ག་རེ་བྱས་ཡོད་རེད་ཡ་གི་སྒང་ལ། རེད་བ། རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་མ་གཏོགས་ནི་ད་བོད་པ་གི་ཅིག་རྩ་དོན་དང་བོད་ཀྱི་ཅིག་འདི་སྒང་ལ་རྩ་བ་ཉིད་ནས་བགྲོ་གླེང་བྱས་མེད་ཟེར་ནས་བཤད་ཚར་འདུག་བ། བྱས་ཙང་གི་ད་ང་ཚོའི་གི་ཚོང་ལོག་མ་ཟེར་ན་ཧ་ལོག་ཚར་ད། གོང་བཅག་བྱས་རེད་བ། ད་ཁྱོན་ནས་ཡར་གོང་འཕར་ཡ་མི་སྐྱོ་གོང་མར་བཅག་བྱས་ད་དེ་གི་བཅག་ནས་ཅིག་ཚོང་ན་འགྲིག་གོ་རེད། དེ་དེའི་ཚོང་ཡ་མི་སྐྱོ་བཟོ་ཡ་ཅིག་རེད་བ། ད་ཚོང་པ་བྱས་ན་རྦད་ཧ་ལོག་པའི་སྐད་ཆ་རེད། རེད་བ། ད་གནས་སྟངས་འདི་ཆགས་ཚར་འདུག་བ། དེ་ང་ཚོ་དོ་སྣང་བྱེད་དགོས་གལ་ཆེན་པོ་རེད། སྔོན་མ་ནི་ད་ལྟ་ང་སློབ་གྲྭར་འགྲོ་བསྡད་པའི་སྐབས་སུ་བསྟན་འཛིན་བརྩོན་འགྲུས་ལགས་ང་ཚོའི་སློབ་གྲྭ་ལ་འདུག་སེ་གཏམ་བཤད་ཅིག་ཕེབས་སོང་། དེའི་སྐབས་སུ་ད་ལྟ་མེ་ཌམ་ཅོར་ཁེ་ན་ཌ་ལ་ཡོད་རེད། མོ་རང་གིས་བཀའ་འདྲི་ཅིག་ཞུས་བྱས་ཨ་ནི་ད་ཁྱོད་རང་ཨ་ནི་བོད་རང་བཙན་གྱི་སྒང་ལ་འདུག་སེ་ད་ཤུགས་ཆེན་པོ་རྒྱག་གི་འདུག་ཟེར། དེ་ལ་མོ་རང་ཡང་མེ་ཌམ་དེ་མོ་རང་ཕལ་ཆེར་ཅིག་གོ་རྟོགས་མཐོ་པོ་རེད། གནས་ཚད་དཔེ་མཐོ་པོ་རེད། ནས་ད་ང་ཚོ་བཙན་བྱོལ་ནང་ལོགས་ལ་དབུ་མའི་ལམ་དེ་ཤུགས་ཆེན་པོ་ཅིག་ཁ་ལོ་འབོད་སྒྲ་བསྒྲགས་བསྡད་ཀྱི་ཡོད་རེད། ནས་ད་ཁྱོད་རང་གིས་རང་བཙན་རྩོད་པ་དེ་གིས་དབུ་མའི་ལམ་ལ་ཕན་ཐོགས་ཀྱི་རེད། གནོད་སྐྱེལ་གྱི་རེད་ལབ་ནས་བཀའ་འདྲི་ཞུས་སོང་བ། དེ་དུས་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་བྱ་ལན་དེ་ག་རེ་གནང་སོང་ལབ་ན། ང་ཚོས་རང་བཙན་ག་ཚད་ཤུགས་ཆེན་པོ་རྩོད་པ་ཡིན་ན་དབུ་མ་དེ་གོང་ཆེར་འགྲོ་གི་རེད་ཟེར་བ། རྒྱ་མི་གིས་རང་བཙན་གྱི་ལྟ་བ་ལ་སྐྲག་བྱས་དབུ་མ་ལ་བགྲོ་གླེང་བྱེད་ཀྱི་རེད་མ་གཏོགས། རང་བཙན་ཁྱོན་ནས་རྩོད་མཁན་མེད་ན་དབུ་མ་ཁྱོན་ནས་ཡོད་མ་རེད་ད། རེད་བ། དབུ་མ་ལབ་ན་ལམ་གཉིས་ལ་དགོས་རེད་བ། ད་གཉིས་ལབ་ན་ཕར་ཕྱོགས་ཀྱི་འདི་བཞག་ཚུར་ཕྱོགས་ཀྱི་འདི་བཞག་བྱས་དཀྱིལ་མ་སླེབས་དགོས་རེད། ང་ཚོས་རང་བཙན་ཁྱོན་ནས་རྩོད་ཀྱི་མེད་ན་དབུ་མ་དེ་ཟུར་ལ་བྱས། ཕར་ཕྱོགས་དེ་རྒྱ་མི་བྱས། དོན་དེའི་དཀྱིལ་མ་དེ་ལ་ཡང་བསྐྱར་སྒོ་ནས་དབུ་མ་གཅིག་སླེབས་དགོས་ཀྱི་རེད་བ། བྱས་ཙང་གི་རང་བཙན་ག་ཚད་འབོད་སྒྲ་གྲགས་པ་ཡིན་ན། བོད་པའི་སྤྱི་ཚོགས་ནང་རང་བཙན་གྱི་ངར་ཤུགས་ག་ཚད་ཆེ་ཡོད་ན། རྒྱ་མི་གི་དབུ་མ་དེ། རྒྱལ་བ་རིན་པོ་ཆེ་གི་དགོངས་པ་ཡོད་དེ་དབུ་མའི་ལམ་དེ་དོ་སྣང་ཤུགས་ཆེ་བ་བྱེད་ཀྱི་རེད། དེ་ལ་ཅིག་གྲོས་མོལ་ཡོང་ཡ་ཡིན་ན་རེད། དེ་ལ་ཅིག་ཁ་ལོར། ད་དབུ་མའི་ལམ་གྱི་བརྒྱུད་ནས་ད་ང་ཚོའི་བོད་ཀྱི་བདེན་མཐའ་གསལ་ཡ་དེ་ལ་རྒྱ་མི་གི་ནུས་ཤུགས་སྤྲད་ཀྱི་རེད། གང་ཡིན་ཟེར་ན་དེ་མ་སྤྲད་ན་རང་བཙན་སྤྲད་དགོས་ཀྱི་རེད་བ། བྱས་ཙང་གི་དོ་སྣང་བྱེད་ཀྱི་རེད། དེ་འདྲ་ཅིག་གསུངས་སོང་། དེ་དངོས་གནས་ད་རེད་འདུག་བ། ད་ནང་བཞིན་ད་ང་རང་ཚོ་དབུ་མའི་ལམ་དེ་རྒྱལ་བ་རིན་པོ་ཆེ་གི་དངོས་གནས་བཀའ་དགོངས་གཞིར་བཟུང་གི་དབུ་མའི་ལམ། ཚད་མཐོ་བོ་གི་དབུ་མའི་ལམ་ཅིག་ཡོད་རེད། ད་ཕྱིས་སུ་ཅིག་ད་ཟམ་གདོང་རིན་པོ་ཆེའི་སྐབས་སུ་རྒྱ་བོད་འབྲེལ་མོལ་ཡོང་གི་ཡོད་ལབ་བྱས། ད་ནི་དབུ་མའི་ལམ་དེ་ཕྱོགས་བཞི་མཚམས་བརྒྱད་ད་ནང་པའི་གཞུང་གི་མང་པོ་ཅིག་ལ་གཏུགས་བྱས། བརྒྱུད་ལམ་མང་པོ་ཅིག་བཟོས་བཞག་པ་རེད་བ། ད་འདི་བཟོས་པ་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་ནས་ལྷོ་ཕྱོགས་སྦེལ་ཀོབ་པའི་ད་ལྟའི་ཚོགས་ཁང་ནང་ལོགས་ལ་བཀའ་སློབ་ཅིག་གནང་བ་རེད། ད་འདི་དབུ་མའི་ལམ་དེ་སྔོན་མ་དང་པོ་སྐུ་མདུན་གྱི་བཀའ་དགོངས་ག་འདྲ་ཡོད་མེད། ད་འདི་སྐབས་སུ་ཚོགས་ཆེན་རིམ་པ་ཚོགས་ནས་ག་འདྲ་ཡོད་མེད། ཚད་མཐོ་བོ་ག་ཚད་ཡོད་མེད། ད་ད་ལྟ་ཟམ་གདོང་རིན་པོ་ཆེའི་སྐབས་སུ་དབུ་མའི་ལམ་དེ་རྦད་ཁོ་རང་ད་བབས་ཡ་མེད་ན་མ་གཏོགས་བབས་བྱས། ད་རྦད་རྒྱ་མི་ལ་རིན་མེད་ལ་བཙོང་བཞག་པ་ནང་བཞིན། སྤྲད་བཞག་པ་ནང་བཞིན་ཆགས་ཡོད་རེད་ལ། ད་དེ་འདྲ་གི་བཀའ་སློབ་ཅིག་གནང་བྱས། རྦད་ཟམ་གདོང་རིན་པོ་ཆེ་རྦད་ཁ་ལོར་ད་ཧང་འདྲ་བོ་སངས་བྱས་ལ། ད་ཁོ་རང་བོད་པའི་ཚོགས་ཆེན་ཅིག་སྐོང་དགོས་ཁེལ་ཡོད་རེད་པ། དེའི་སྐབས་སུ་ཚོགས་ཆེན་ཅིག་སྐོང་བྱས་ནས་འདུག་ས། ད་དེ་དང་འབྲེལ་བའི་སྒང་ལ་ཚོགས་འདུ་རྒྱས་པ་ཅིག་མི་མང་ཚོགས་ཆེན་ཅིག་སྐོང་དགོས་ཁེལ་བ་རེད་པ། དེ་འདྲ་བྱུང་བ་རེད་པ། དེ་དངོས་གནས་སྐྱོན་བརྗོད་བྱེད་མཁན་གྱིས་བྱས་པ་རེད། བྱས་པ་ནང་བཞིན་བྱེད་སའི་ཡུལ་དེ་གི་རྦད་དེ་ཁོ་རང་སྣང་མེད་བཏང་ཡ་མེད་པའི་སྐྱོན་བརྗོད་དེ་འདྲ་ང་ཚོ་བྱས་ཐུབ་པ་བྱུང་བ་རེད། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས། མ་གཏོགས་དེང་སང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཅིག་ཕར་ཚུར་སྐྱོན་བརྗོད་བྱས་བསྡད་ཤི་བ། དཀར་པོ་ནག་པོ་རྒྱགས་པ་ཕག་པ་དམར་པོ་བྱས་དེ་ངས་ཐོག་དེ་འདྲ་མ་རེད་ད། སྐྱོན་བརྗོད་བྱས་པ་ཡིན་ན་ཞིབ་འཇུག་ཐད་ཞིག་སྐྱེས་པ་སྔར་མ་འོངས་ད་ལྟ་ཚང་མ་ལ་ཞིབ་འཇུག་བྱས་བྱས་ནས་སྐྱོན་བརྗོད་ཅིག་བྱས་པ་ཡིན་ན། དེ་དུས་ཟམ་གདོང་རིན་པོ་ཆེ་ད་འདི་དགོས་ཀྱི་ད་ད་ལྟ་ཤུགས་ཆེན་པོ་ཡོད་རེད་དེ། སྐུ་ངོ་འཇུ་ཆེན་ཐུབ་བསྟན་གྱིས་བཀའ་སློབ་གཅིག་གནང་ཡོང་དུས་ཚོགས་ཆེན་སྐོང་དགོས་ཁེལ་བ་རེད་པ། ནས་ད་ད་ལྟའི་ང་ཚོའི་སྤྱི་ཚོགས་ནང་ལ་སྤྱི་འཐུས་དེ་ཚོ་གི་གྲོས་ཚོགས་ནང་ལོགས་ལ་ད་ལོ་10་རིང་ལོགས་ལ་རེད་པ། སྤྱི་འཐུས་ཁག་ཁ་ཤས་ཀྱིས་དེའི་ཆོལ་ཁ་བྱེ་བྲག་པ་ཁ་ཤས་ཅིག་གི་སྤྱི་འཐུས་ཀྱིས་བློ་བཟང་སེང་གེ་ལ་རྦད་དེ་སྐྱོན་བརྗོད་རབ་དང་རིམ་པ་རེད་པ། ཉི་མ་རྟག་པར་ཅིག་ཁ་མ་བཀྱག་ན་མ་བཀྱག་རེད་མ་སྐྱོན་བརྗོད་བྱས་བསྡད་པ་རེད་དེ། ནས་འགྱུར་བ་ཐེབས་ཡ་གི་སྐྱོན་བརྗོད་དེ་འདྲ་དངོས་གནས་བཀའ་ཤག་ཁོ་རང་འགྱུར་བ་བཏང་དགོས་ཡ་དང་ཚོགས་ཆེན་ཁོ་རང་བསྐོང་དགོས་ཡ་དེ་འདྲ་སྐྱོན་བརྗོད་བྱས་ཐུབ་ཡོད་མ་རེད། རེད་པ། ད་ཐ་མ་ལ་འུ་ཐུག་བྱས་ནས་མིག་ཤེལ་གྱོན་གྱི་འདུག་མོ་ཊ་ནག་པོ་འདུག་དེ་འདྲའི་འདྲ་བོ་བྱུང་བ་རེད་པ། ད་ད་ལྟའི་ང་ཚོའི་མང་པོ་ཅིག་གིས་ད་དེ་ནང་ལོགས་ལ་སྐུ་ངོ་སྤེན་པ་ཚེ་རིང་སྲིད་སྐྱོང་ལས་ཐོག་རེད། དེ་གཙོས་པའི་བཀའ་བློན་རྣམ་པ་ལ་སྐྱོན་བརྗོད་བྱས་བསྡད་ཀྱི་འདུག་པ། འདྲ་མི་འདྲ། ཡིན་ནའི་ད་ཁྱེད་རང་ཚོ་གིས་སྐྱོན་བརྗོད་བྱས་ཡིན་ན་ཚད་མཐོ་པོ་སྐྱོན་བརྗོད། དངོས་གནས་མི་འདི་གིས་སྐད་ཆ་འདི་འདྲ་ཅིག་བཤད་བྱས། བཀའ་ཤག་ལྷན་རྒྱས་ཚོགས་ཁེལ་རེད་ལབ་འགྲོ། དེ་མིན་ན་སྤྱི་འཐུས་ཛ་དྲག་གི་ཚོགས་ཁེལ་རེད་ལབ་ཚོར་དེ་འདྲའི་གི་ཅིག་སྐྱོན་བརྗོད་ཚད་དང་ལྡན་པ་རེད་པ། ཞིབ་འཇུག་དང་ལྡན་པ་དེ་འདྲ་བྱས་ཐུབ་པ་ཡིན་ན་ད་དངོས་གནས་དཔའ་བོ་རེད། བོད་བསྟན་པ་ཆབ་སྲིད་ལ་ཅིག་སླར་གསོ་བྱེད་ཀྱི་ཡོད་རེད་མ་གཏོགས། ཨ་ནི་ཅིག་དེ་ཁ་ལོར། བུ་མོ་སྨད་འཚོང་མ་ལབ་པ་ད་དེ་འདྲའི་རྒྱ་གར་གྱི་དེ་འདྲ་ལྟ་བ་རང་འདྲ་དེ་འདྲ་དེ་ཚོ་གི་རྩལ་རྒྱག་པ་ནང་བཞིན་ཅིག་ག་དུས་ན་ཁ་ནང་ལ་པན་ལུང་པ་གང་ཟ་བྱས་དེ་ནི་རྩོད་རྒྱབ་བསྡད་ལྟ་བ་དེ་འདྲ་དེ་ང་ཚོས་སྐྱོན་བརྗོད་བྱས་བྱས་བྱས་དེ་དེ་ན་ནི་སྐྱོན་བཙུགས་མཁན་དང་བཙུགས་ས་གཉིས་ཀ་ཆོ་མི་དགོས་རོགས་བྱས་བྱས་པ། རེད་པ། བྱས་ཙང་ངས་ད་ང་ཚོས་དོ་སྣང་བྱས་ཏེ་ཤུགས་ཆེ་བྱེད་དགོས་ཀྱི་འདུག་ད་ང་ཚོས་རང་བཙན་འདི་ང་ཚོས་ཀྱི་བློས་བཏང་ཚར་བ་རེད། ད་མི་ཁ་ཤས་ཅིག་གིས་ད་དེང་སང་སེམས་འདོད་རེད། དེ་རིང་འདུག་ད་ཨ་རི་གི་ད་ལྟའི་ཁ་ལོ་གཟའ་སྤེན་པ་རེད་པ། ཕ་གི་ཝ་ཤིང་ཊོན་ཌི་སི་ལ་བོད་པའི་བོད་རང་དབང་སློབ་ཕྲུག་ཚོགས་པའི་ཚོགས་མི་ཁ་ཤས་ཅིག་དང་ཤིན་ཅང་བ་ཁ་ཤས་ཅིག་གིས་ད་སང་ཉིན་གཟའ་ཟླ་བའི་དགོང་མོ་ཡ་འདུག་ཞི་ཅིན་ཕིང་དང་ཇོ་བྷའི་ཌེན་གཉིས་ཐད་གཏོང་གི་ཐོག་ནས་དྲ་ཚོགས་ཀྱི་ཚོགས་འདུ་ཚོགས་ཡོད་རེད་པ། དེའི་སྐབས་སུ་འགྲོ་བ་མིའི་ཐོབ་ཐང་སྒང་ལ་གླེང་དགོས་པའི་ལས་འགུལ་ཅིག་སྤེལ་གྱི་འདུག་ད་ཝ་ཤིང་ཊོན་ཌི་སི་གཡས་གཡོན་ལ་བོད་པ་མང་པོ་ཡོད་རེད་པ། བོད་པའི་གསར་ཁང་ཡོད་རེད་པ། Radio Free Asia, Voice of America ག་རེ་ཡིན་ན་ཚང་མ་ཕ་གི་ཡོད་རེད་དེ། ད་འདི་ལའིབ་ཀ་ཝར་བྱས་བཞག་རེད་པ། ཐད་གཏོང་དེ་ཚོ་མ་གསར་ཁང་ནང་ནས་བཤད་བྱས་དེ་འདྲ་བྱེད་ཀྱི་མི་འདུག་པ། མཐོང་ཡག་ཁོ་རང་མི་འདུག་པ། ད་ནང་བཞིན་ཌི་སི་ཨེ་རི་ཡ་གི་ད་དེ་བ་ལ་བོད་པ་མང་པོ་ཡོད་རེད་པ། དེ་ནི་འདི་ནང་འཛུལ་ཞུགས་བྱེད་མཁན་མི་འདུག་པ། ད་བོད་རང་བཙན་དགོས་ཤེས་མི་འདུག་ད། བོད་ནང་འགྲོ་བ་མིའི་ཐོབ་ཐང་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་བརྩི་སྲུང་བྱེད་དགོས་རེད། སྲུང་བརྩི་བྱེད་དགོས་རེད། རེད་བ། གུས་ཞབས་བྱེད་དགོས་རེད། གུས་བརྩི་བྱེད་དགོས་རེད། དེ་འདྲས་བཤད་དགོས་རེད་ལབ་བྱས། ལས་འགུལ་ཅིག་སྤེལ་བསྡད་ཀྱི་འདུག་དེ་ནི་ང་རང་ཚོ་བོད་པའི་མི་གང་ཁ་ཤས་མ་གཏོགས་མི་འདུག་ད་རང་དབང་སློབ་ཕྲུག་ཚོགས་པའི་སྤུ་གུ་ཁ་ཤས་ཤིག་མ་གཏོགས་རེད་བ། བྱས་ཙང་ད་ང་ཚོ་རང་བཙན་བློས་བཏང་ཚོ་དང་། ད་ང་ཚོ་དབུ་མའི་ལམ་དེ་སྐུ་མདུན་གྱི་དགོངས་པ་གཞི་བཟུང་གི་དབུ་མའི་ལམ་གཅིག་ཡོད་རེད། ད་དེའི་ཁོ་འགྱུར་བ་དགའ་རོགས་ཕྱིན་ཚར་བ་རེད། ད་ཁོང་ལ་མ་སོང་ཆགས་ཚར་རེད། ད་ཉེ་ཆར་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་བཀའ་ཤག་ཡིན་པའི་སྐབས་སུ་ཡང་སྒེར་གྱི་དབུ་མའི་ལམ་ཚོགས་པ་དེ་འདྲ་བཙུགས་བྱས། རེད་བ། སྒེར་གྱི་དབུ་མའི་ལམ་ཚོགས་པ་གཞོན་སྐྱེས་དབུ་མའི་ལམ་ཟེར་མཁན་བཟོ་འདྲ་བོ། ཡང་ཅིག་དག་སྣང་དབུ་མའི་ལམ་ཟེར་མཁན་བཟོ་འདྲ་བོ། ད་གཞུང་གི་དབུ་མའི་ལམ་དེ་ལས་གོང་ཁེ་ཅིག་རེད་བ། ད་ནག་ལི། རྫུན་མ་བཟོས་བྱས་ར། ད་ང་ཚོའི་རྒྱ་མི་གི་ཅ་ལག་ཚང་མ་རྫུན་མ་བཟོ་གི་ཡོད་རེད་བ། ཕ་གི་ལ་ནའིཀ་ཤོ་རུམ་ལ་ནའིཀ་ཡོད་པ་ནང་བཞིན་གཅིག་པ་གཅིག་དེ་མ་སྟེར་བཙོང་གི་འདུག་བ། དེ་ནང་བཞིན་བྱས་བོད་གཞུང་གི་ད་སྐུ་མདུན་གྱིས་བཟོས་བཞག་པའི་དབུ་མའི་ལམ་དེ་རེད་བ། ལམ་སྟོན་གནང་བཞག་པའི་དབུ་མའི་ལམ་དེ་ལས་ཡང་རྫུན་མ་གཅིག་འདུག་གཞོན་སྐྱེས་དབུ་མའི་ལམ་ཟེར་མཁན་བཟོ་འདྲ་བོ། སྒེར་པའི་དབུ་མའི་ལམ་ཟེར་མཁན་བཟོ་འདྲ་བོ་དེ་འདྲ་བཤད་བྱས། དེ་ནི་སོ་སོ་སོ་གི་བསམ་ཚུལ་བཤད་བྱས་དེ་འགྲེལ་བཤད་རྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད་བ། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡོད་པའི་ལས་ཀ་ཚང་མ་ལ་ལག་པ་འཆང་བྱས། ཨ་ནི་གཅིག་འདྲ་མི་འདྲ་མང་པོ་ཅིག་བྱས་བསྡད་ཀྱི་ཡོད་རེད་བ། ད་དབུ་མའི་ལམ་ཡིན་ན། དབུ་མའི་ལམ་བོད་པ་ལ་སྤེལ་ཡ་མ་རེད་བ། དབུ་མའི་ལམ་རྒྱ་མི་ལ་སྤེལ་བྱས་རྒྱ་མི་གིས་ངོས་ལེན་བྱེད་དགོས་ཀྱི་ཡོད་རེད་བ། རེད་བ། ད་བོད་པའི་བརྒྱ་ཆ་100་སྤྱི་འཐུས་གྲོས་ཚོགས་ནས་སྤྱི་མོས་རང་བཏང་བྱས། དབུ་མའི་ལམ་གྱི་བརྒྱུད་ལམ་དེ་རག་པས་ན་ང་ཚོ་ཤར་བསྐྱོད་ཡིན་ཟེར་ནས་བྱས་ཚར་རེད་བ། ད་མ་འགྲོ་མཁན་དེ་སུ་རེད། རྒྱ་མི་རེད། རྒྱ་མི་ལ་ནི་ཚིག་གཅིག་བཤད་ག་འགྲོ་གི་མི་འདུག་བ། ཁ་ཤས་ས་དོ་བལ་ཡུལ་ནས་ཡར་འགྲོ་བྱས་ཡ་གི་ལྷོ་ཕྱོགས་ནས་མར་དབུ་མའི་ལམ་བཤད་ག་འགྲོ་དེ་བྱས། དེ་བལ་ཡུལ་ནང་ལོགས་ལ་རྒྱ་མི་རྒྱག་རྩེ་ཡོང་གི་ཡོད་རེད། ཇ་འཐུང་མཉམ་དུ་སྐད་ཆ་བཤད། ང་ཚོ་དབུ་མའི་ལམ་ལས་དེ་འདི་འདྲ་རེད། འགྲེལ་བཤད་རྒྱབ། རྒྱ་མི་རེ་ལས་མིན་འགྲེལ་བཤད་རྒྱབ་དགོས་རེད་བ། དེ་བྱེད་ཀྱི་མི་འདུག་བ། རེད་བ། ད་ད་ལྟ་རྒྱ་མི་གིས་ག་རེ་བཤད་པ། ད་དབུ་མའི་ལམ་དེ་རྒྱ་མི་གིས་བདག་པོ་རྒྱག་གི་ཡོད་མ་རེད། ད་ང་ཚོ་རྫོགས་རེད། ད་ང་ཚོ་ལ་མ་རྩ་ལ་མ་སོང་ཡོད་མ་རེད་ད། རེད་བ། གོང་ཆེན་པོ་བྱེད་དུས་སྐབས་སུ་ང་ཚོ་རང་བཙན་བྱས་པ་རེད། དེ་གཡུག་པ་རེད། ད་གོང་གཅིག་ཁ་ལོ། མ་རྩ་གཞི་བཟུང་བྱས་ནས་བཙོང་ཡ་བྱེད་དུས་ང་ཚོ་རྒྱལ་བ་རིན་པོ་ཆེ་གི་ཚད་མཐོ་བོ་གི་དབུ་མའི་ལམ་ཞིག་གནང་ཡོད་རེད། དེ་ང་ཚོ་གཡུག་ཚར་རེད། ད་རྦད་ཁོ་ལོས་ལ་བཙོང་བྱས་རེད་བ། རྦད་ཁོ་རང་ཕམ་ཚོང་རྒྱབ་བྱས། དབུ་མའི་ལམ་གཅིག་ད་བདག་པོ་རྒྱབ་བསྡད་ཡོད་རེད། ད་དེའི་རྒྱ་མི་གིས་ད་བདག་པོ་རྒྱག་གི་ཡོད་མ་རེད། ད་རྒྱ་མི་ལ་དགོས་ཀྱི་ཡོད་མ་རེད་ད། ད་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་རེད། བོད་པའི་མི་རིགས་དང་རྒྱལ་བ་རིན་པོ་ཆེ་གི་བར་ལ་ད་འགལ་ཟླ་བཟོ་ཡ་གི་དུས་ཚོད་སླེབས་ཚར་ད། ད་རྒྱལ་བ་རིན་པོ་ཆེ་གི་སྐུ་ཕྱྭ་གཅིག་པོ་ལ་ང་ཚོ་གིས་གྲོས་མོལ་བྱེད་དགོས་ན་བྱེད་ཀྱི་ཡིན། བོད་དོན་ཐོག་ལ་བཤད་ཡ་མེད་ལབ་ན། ད་རྒྱལ་བ་རིན་པོ་ཆེ་སྤྱན་རས་གཟིགས་རེད། བོད་གངས་ཅན་གྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་རེད། རྒྱལ་ཁབ་བཙོང་གི་མ་རེད་བ། རེད་བ། འོ་ཁྱེད་རང་བོད་མ་ཤེས་ན་མ་ཤེས། ང་ལ་བཤད་ན་འགྲིག་གི་འདུག་ངའི་སྐུ་ཕྲེང་15་པའི་ཡང་སྲིད་ང་ཚོ་མཉམ་དུ་གོ་སྒྲིག་བྱས་བྱས་བྱེད་དགོས། བོད་པ་ད་གཡུག་ཞུ་ལབ་གི་མ་རེད་བ། རྒྱལ་བ་རིན་པོ་ཆེ་དེ་གསུང་མ་རེད། ཡིན་ན་རྒྱ་མི་གིས་དེ་འདྲ་ཅིག་བཤད་ཚར་དུས་ད་བོད་པའི་ནང་ལོགས་ལ་ད་ག་རེ་རྙོག་དྲ་བཟོས་གི་རེད། ད་དངོས་གནས་ཅིག་ཁ་སང་ཨ་ཚོགས་ཀླུ་མཁར་བྱམས་ཀྱིས་མ་ཤེས་པ་ཅིག་ལ་རྒྱལ་ཚོང་པ་བཤད་སོང་ལབ་ཡག་ཅིག་སྐད་ཆ་བརྗོད་རེད་བ། ད་འདི་འདྲའི་གི་རྙོག་དྲ་བཟོ་ཡག་གི་རྒྱ་མི་གི་ལས་གཞི་སྤེལ་ཡོང་གི་ཡོད་རེད་ད། ད་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་གྱི་དོན་དག་ལ་གྲོས་མོལ་བྱེད་དགོས་ན་བྱེད་ཡ་ཡོད་བྱེད་ཀྱི་ཡིན། བོད་པ་དོན་བྱེད་ཀྱི་མེད་ལབ་ན། ད་རྒྱལ་བ་རིན་པོ་ཆེ་གལ་སྲིད་སྐུ་སྒེར་གྱི་གྲོས་གླེང་བྱས་པ་ཡིན་ན་ད་ག་རེ་ཆགས་ཀྱི་རེད། ད་མིས་ག་རེ་ལབ་རེད། ད་རྒྱལ་བ་རིན་པོ་ཆེ་གིས་བོད་གཡུག་སོང་ཟེར། ད་ཁོ་རང་སྒེར་གྱི་སྐུ་ཕྲེང་15་པ་དང་ད་དེ་གི་དོན་དག་འགྲོ་སོང་དེ་འདྲ་བཤད་ཀྱི་རེད་བ་ད། ད་ཉེན་ཁ་དེ་འདྲ་བཟོ་གི་ཡོད་རེད། དེ་ང་ཚོས་ཤེས་ཀྱི་མི་འདུག་ད་ཁ་ཤས་ཤེས་ཡོད་རེད། རྒྱལ་བ་རིན་པོ་ཆེ་དང་རྒྱ་ནག་བར་གྲོས་མོལ་བྱེད་ཡ་གི་འགོ་བཙུགས་ཡ་རེད་ཤག་ཞེ་པོ་ཅིག་དགའ་མདོག་བྱེད་ཀྱི་འདུག་བ། རྒྱལ་བ་རིན་པོ་ཆེ་སྔོན་མ་བཀའ་སློབ་དེ་འདྲ་ན་ཡོད་རེད་བ། ངས་ད་ལྟ་དེ་འཐབ་རྩོད་བྱས་ཏེ་ང་མི་སྒེར་གཅིག་ཏཱ་ལའི་བླ་མ་མི་སྒེར་གཅིག་གི་བདེ་བ་བདེ་སྡུག་གི་དོན་དག་མ་རེད། བོད་མི་ས་ཡ་དྲུག་བོད་ཕྱི་ནང་གཉིས་ཀྱི་བདེ་བ་བདེ་སྡུག་མཉམ་དུ་རྒྱ་མི་མཉམ་དུ་རྩོད་པ་བརྒྱབ་བྱས་བགྲོ་གླེང་བྱས་བྱས་རེད་བ། འཐབ་རྩོད་བྱས་བསྡད་ཀྱི་ཡོད་མ་གཏོགས་རྒྱལ་བ་རིན་པོ་ཆེ་སྐུ་སྒེར་གཅིག་གི་མིན་གསུང་གི་འདུག་བ། ནས་ད་རྒྱ་མི་གིས་དེ་ཡིན་པ་འདྲ་བོ་ཞིག་བཟོས་བྱས། རེད་བ། ད་དབུ་མའི་ལམ་ཤེས་ཀྱི་ཡོད་མ་རེད། རང་བཙན་ཤེས་ཀྱི་ཡོད་མ་རེད། ད་རྒྱལ་བ་རིན་པོ་ཆེ་མི་སྒེར་གཅིག་སླེབས་དེར་ད། ད་རྒྱལ་བ་རིན་པོ་ཆེ་འདི་ཞལ་བཞེས་གནང་ཐུབ་ཀྱི་རེད་པས། གནང་གི་མ་རེད་པ། ད་དགུང་ལོ་25 16་ནས་ད་ལྟ་བར་དུ་དེ་འཐབ་རྩོད་བྱས་ནས་སླེབས་པ་རེད། ད་དགུང་ལོ་86་སླེབས་ཚར་དུས་ཨ་ནི་བོད་བསྟན་པ་ཆབ་སྲིད་རེད་བ། བོད་མི་ས་ཡ་དྲུག་བོད་ཆོལ་ཁ་གསུམ་གཡུག་བྱས། ཏཱ་ལའི་བླ་མ་སྐུ་སྒེར་གྱིས་དེ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ཡིན་ནའི་རྒྱ་མི་གིས་དེ་འདྲ་ཅིག་བཟོ་ཡས་ཀྱི་འབད་བརྩོན་བྱས་བྱས། བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ད་ལྟ་བར་དུ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཆོས་བརྒྱུད་འཁྲུག་ཡོད་རེད། ཆོལ་ཁ་འཁྲུག་གི་ཡོད་རེད། ད་དཀྲུག་ཚར་དཀྲུག་ཡས་གང་ཙམ་དཀྲུག་ཚར་འདྲ་རོ། ད་ད་ལྟའི་ཆ་ནས་ང་ཚོ་ག་རེ་ཆགས་བསྡད་ཡོད་རེད་བ། ད་ད་ལྟ་མཐའ་མའི་ཐག་གཅོད་དཀྲུག་ཡས་དེ་ག་པར་སླེབས་བསྡད་རེད་ད། བོད་མི་མང་དང་རྒྱལ་བ་རིན་པོ་ཆེ་གི་བླ་བྲང་ལ་འོ་ན་རྒྱལ་བ་རིན་པོ་ཆེ་སྐུ་སྒེར་གྱི་བར་དཀྲུག་ཡས་ཀྱི་ལས་ཀ་དེ་སླེབས་ཚར། ད་ང་ཚོ་དེ་ཚོ་མཁྱེན་དགོས་རེད། མ་གཏོགས་ཁ་ཤས་ཅིག་ཡང་དུ་བ་དྲ་ཐོག་ནས་ཤེས་ཀྱི་འདུག་རྒྱ་མི་གིས་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་ག་རེ་ཡིན་ན་བྱས་ཡིན་ན་བྱས་རེད་ཤག་ཅིག་ཕལ་ཆེར་དེ་སྲིད་སྐྱོང་སྤེན་པ་ཚེ་རིང་གིས་ཅིག་བྱས་ཡིན་མདོག་མདོག་དེ་མ་རེད། ད་ང་ཚོ་མགོ་སྐོར་ཐེབས་སྐོར་ཡང་བསྐྱར་མགོ་སྐོར་ཐེབས་སྐོར་དང་དོ་སྣང་བྱས་རེད་མ་གཏོགས་རེད་བ། ད་ཡང་བསྐྱར་མགོ་སྐོར་ཐེབས་བྱས་ང་ཚོ་བོད་མི་མང་དང་རྒྱལ་བ་རིན་པོ་ཆེ་གི་བར་ལ་ད་འགལ་ཟླ་བཟོ་ཡས་ཀྱི་ལས་ཀ་འདི་བར་དུ་སླེབས་ཚར་རེད། རེད་བ། ཁྱེད་ཚང་གིས་དོ་སྣང་བྱས་དེ་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་གནས་དེ་གལ་ཆེན་པོ་རེད། ཁྱེད་རང་ཁམས་པ་ཡིན་ན་རེད། ཁྱེད་རང་ཨ་མདོ་ཡིན་ན་རེད། ཁྱེད་རང་དབུས་གཙང་ཡིན་ན་རེད། རེད་པ། ད་ག་ནང་བཞིན་ཁྱེད་རང་གིས་རང་བཙན་ལྟ་བ་ལ་འབད་བརྩོན་བྱེད་ཀྱི་ཡོད་ན་རེད། དབུ་མའི་ལམ་ལ་འབད་བརྩོན་བྱེད་ཀྱི་ཡོད་ན་རེད། དབུ་མའི་ལམ་གོང་ཁེ་ཤོས་དེ་རྩོད་ཀྱི་ཡོད་ན་རེད། ད་ང་ཚོ་རྡོག་རྩ་གཅིག་སྒྲིལ་བྱས་དུས་ཚོད་སླེབས་འདུག་མ་གཏོགས། ད་རྒྱ་མི་གིས་ང་ཚོ་གི་ནང་ལོགས་དེ་ཆ་ཚང་ཧ་གོ་བྱས། ད་ང་ཚོའི་ནང་ལོགས་ལ་དཀྲུག་ཡས་མེད་ན་མ་གཏོགས་དཀྲུག་ཚར། ད་ཆོལ་ཁ་བར་དཀྲུག་ཚར་རེད། ཆོས་ལུགས་བར་དཀྲུག་ཚར་རེད། མི་སྒེར་གྱི་བར་དཀྲུག་ཚར་རེད། ལམ་དང་ལུགས་སྲོལ་བར་དཀྲུག་ཚར་རེད། ད་རྒྱལ་བ་རིན་པོ་ཆེ་དང་བོད་མི་མང་གི་བར་ལ་རེད་བ། ད་དཀྲུག་ཡས་ཀྱི་ལས་ཀ་དེ་བྱས་ཡོང་གི་འདུག་བ། བྱས་ཙང་གི་ད་ང་ཚོས་དོ་སྣང་བྱས་བྱས་ར། ཅིག་རྒྱ་མི་གིས་གྲོས་མོལ་བྱེད་ཀྱི་ཡིན་ལབ་ནས་དགའ་དགོས་ཡ་ཞེ་དྲག་མི་འདུག་རེད་བ། ཅིག་ཁ་ལོ། དེ་རེ་བ་རྒྱབ་བྱས་རྒྱལ་ཡོང་ཞེ་དྲག་ཁྱད་ཡོད་མ་རེད། རྒྱལ་བ་རིན་པོ་ཆེ་སྐུ་སྒེར་བྱས་ན་གྲོས་མོལ་ཞེ་དྲག་གནང་ཡ་ཁྱད་མེད་པ། དེ་བོད་བསྟན་པ་ཆབ་སྲིད་ལ་ཐུག་ཡོད་རེད་བ། བྱས་ཙང་གི་ད་ང་ཚོའི་ད་ནང་ལོགས་འདྲ་བོ་དེ་ཚང་མ་ཐོན་ཚར། ད་ང་ཚོའི་མཐའ་མ་དེ་གང་སླེབས་ད་བྱས་ཙང་གི་གཟབ་གཟབ་བྱས་དེ་གལ་ཆེན་པོ་རེད་ཤག་གྲོས་མོལ་ཡོང་གི་ཡོད་ན་ག་འདྲས་ཡོང་གི་རེད། ཡོང་གི་མེད་ན་ག་འདྲས་ཡོང་གི་མ་རེད། ད་ང་ཚོའི་བརྒྱུད་ལམ་དེ་ཚོ་ཚང་མ་བསྐྱར་ཞིབ་ཅིག་བྱས་བྱས་རེད་བ། བསམ་བློ་ཡིན་ན་གསར་པ་ཅིག་བླུགས་བྱས། ཐབས་ཇུས་ཡིན་ན་གསར་པ་ཅིག་མ་བཏོན་པ་ཡིན་ན། ད་ང་ཚོས་ད་ལྟ་ང་ཚོ་ལ་ཡོད་བསྡད་པ་དབུ་མའི་ལམ་ད་ཅིག་ཡོད་ལ་མེད་ལ་བྱོས་རེད། རང་བཙན་ནི་གློད་ཚར་རེད། རྒྱལ་ཁབ་ནི་ཤོར་ཚར་རེད། ད་ད་ལྟ་ཡོད་བསྡད་པའི་ལག་ནང་ཡོད་བསྡད་པ་ཡོད་ཐག་ཆོད་ད། Solid Original ཅ་ལག་ཡོད་བསྡད་པ་དེ་སྐུ་མདུན་ཡིད་བཞིན་ནོར་བུ་དང་བོད་མི་མང་གི་བར་ལ་བརྩེ་དུང་དང་དམ་ཚིག་དང་ཡིད་ཆེས་འདི་རེད། ད་རྒྱ་མི་གིས་འདི་གཏོར་ཡ་དུས་ཚོད་སླེབས་འདུག་ད། བྱས་ཙང་གི་ང་རང་ཚོ་དོ་སྣང་བྱས་གལ་ཆེན་པོ་རེད་ཤག་ད་ད་འདོད་བ་ནི་ཆོལ་ཁ་དང་ཆོས་ལུགས་དང་སྤེན་ཚེ་དང་བློ་བཟང་ལ་ནི་བཤད་བསྡད་ན། ཝའི་ད་གཉིད་སད་མ་གཏོགས་འགྱུར་བ་བཏང་མ་གཏོགས། ད་བོད་པའི་མི་རེད་བ་དངོས་གནས། བད་ཁོ་རང་བོད་ནང་ལོགས་ལ་སེམས་ཤུགས་རི་ནང་བཞིན་བསྐྱངས་བྱས་བསྡད་དེ་ཡོད་དེ་ང་ཚོ་དེ། འདམ་བག་གི་ཁང་པ་ནང་བཞིན་བྱས་བྱས། ལུག་འགྲོ་སར་ད་གཟབ་གཟབ་གནང་ཡ་གལ་ཆེན་པོ་རེད་ཤག་ད་ཚང་མ། ལུག་རྙིང་པ་ལ་སེམས་གསར་པ་བླུགས་རེད་བ། སྲིད་སྐྱོང་གསར་པ་སླེབས་ཀྱི་རེད། སྲིད་སྐྱོང་གསར་པ་ཡོང་གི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 ་བྱེད་ཀྱི་རེད་མ་གཏོགས་མི་ཚེ་སྤེན་པ་ཚེ་རིང་ཟིན་བསྡད་ཡ་མ་རེད། རེད་བ། ད་ནང་བཞིན་སྲིད་སྐྱོང་བློ་བཟང་སེང་གེ་གིས་ཟིན་ཡོད་མ་རེད། བྱས་ཙང་གི་ད་ང་རང་ཚོ། བརྟན་པོ་གནས་དེ་གང་གཟབ་གཟབ་གང་དྲག་དྲག་བྱས་བྱས་རྡོག་རྩ་གཅིག་སྒྲིལ་བྱས་དེ་གལ་ཆེན་པོ་རེད་ཤག་ད། དབུ་མ་ཡིན་ན་རེད། རང་བཙན་ཡིན་ན་རེད། ཆོལ་ཁ་ཆོས་ལུགས་ག་རེ་ཡིན་ན་ད་རྡོག་རྩ་གཅིག་སྒྲིལ་བྱས་དུས་ཚོད་དེ་སླེབས་ཤག་བསམ་གྱི་འདུག་ས། ཁ་ཤས་ཀྱིས་འདི་གསར་འགྱུར་དེ་ཚོ་ཡག་པོ་ཞེ་པོ་རེད་ཤག་བཤད་ཀྱི་འདུག་བ། ངས་ནི་གསར་འགྱུར་དེ་ཚོ་དཔེ་མི་སྲིད་ཀྱི་ཉེན་ཁ་ཚ་བོ་རོ། དཔེ་མི་སྲིད་ཀྱི་ཞེད་སྣང་ཚ་བོ། ཛ་དྲག་གི་གནས་སྟངས་ཅིག་ལ་ངོས་འཛིན་གྱི་ཡོད་ལགས་སེ། ཐུགས་རྗེ་གནང་།